གནས་ག་ད་འདུ་འཛི་ལས་དབེན་པའི་དབེན་པ་བསྟེན་ཡག་དེ་བྱས། ད་དེ་ནས་རྣམ་རྟོག་ལས་དབེན་ཡག་ད་རྣམ་རྟོག་ལ་ཡ་སྡང་བ་དང་ཨེ་ནི་ཆགས་པ་དང་ཨེ་ནི་ད་དེ་འདྲས་ཀྱི་ད་ཅིག་རྣམ་རྟོག་མང་པོ་ཡོང་ཡག་ནང་ནས་ད་སྡུག་ཤོས་གཅིག་དང་གཞི་འཇིགས་ཤོས་དེ་ཆགས་པ་དེ་ཡིན་པ་རེད། ད་ཆགས་པ་ལ་ལོངས་སྤྱོད་ལ་ཆགས་པ། ལུས་ལ་ཆགས་པ། གཉེན་ལ་ཆགས་པ། ད་གཉེན་ལ་ཆགས་པའི་ནང་ལ་ཡ་ད་འཁྲིག་པའི་འདོད་ཆགས། ད་དེ་ཤུགས་ཆེ་ཤོས་གསུང་གི་ཡོད་རེད། འཁྲིག་པའི་འདོད་ཆགས་ལ་ཡ་ལུས་ལ་ཆགས་པ། ཨེ་ནི་ག་ས་མ་རེད། ད་གཟུགས་ལ་ཆགས་པ། སྒྲ་ལ་ཆགས་པ། གཟུགས་སྒྲ་དྲི་རོ་རེག་བྱ་བྱས་ནས་ཨེ་ནི། འདོད་པའི་ག་སོགས་བི་ཀའི་ད་ཡུལ་ལྔ་པོ་དེ་ཆ་ཚང་ལོག་ལ་ཡ་བི་ཀའི་ད་ཆགས་པའི་ཆགས་པ་གཅིག་ཏུ་བསྡོམས་བསྡད་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡིན་ནའི་ཨེ་ནི་འཁྲིག་པའི་འདོད་ཆགས་ཀྱི་གཉེན་པོ་བསྟེན་ཡག་དོན་དག་ལ་ཡ་ཨེ་ནི་ལུས་མི་སྡུག་པ་སྒོམ་ཡག་ད་ལྟ་དེ་རྟེན་རབ་བྱུང་གཅིག་ལ་གསུང་གི་ཡོད་རེད། རྟེན་སྐྱེས་པ་ཞིག་ལ་གསུང་གི་ཡོད་པ་ཡིན་དུས་ཙང་ནས་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་གསུང་གི་ཡོད་རེད། ད་བུད་མེད་ཅིག་གིས་རྟེན་བུད་མེད་ཅིག་གིས་ཉམས་ལེན་པ་རྟེན་བུད་མེད་ཅིག་གི་ངོས་ནས་བཤད་པ་ཡིན་ན་སྐྱེས་པའི་ལུས་ཀྱི་ཉེས་དམིགས་ད་བསམ་དགོས་ཡག་རེད། འདི་ཤེས་དགོས་པ་རེད། ཡང་ང་ངོ་ཤེས་པ་མི་གཅིག་གིས་ཨེ་ནི། ཕྱི་རྒྱལ་མི་གཅིག་རེད། སྤྱོད་འཇུག་ལ་དགའ་གི་མི་འདུག་ཞི་བ་ལྷ་དགའ་པོ་མེད། ག་རེ་ཟེར་ན་ཞི་བ་ལྷས་ཕོ་མོ་དབྱེ་འབྱེད་བཏང་གི་ཟེར་འདྲ་བཤད་ཀྱི་འདུག་བ། དེ་འདྲ་རང་ད་མ་རེད། ད་ཁོ། རྟེན། དེ་དུས་ཞི་བ་ལྷས་དེ་གསུང་སའི་ཡུལ་དེ་ཡི་དེ་ཁོ་རང་རབ་བྱུང་གི་སྡེ་དེ་འདྲའི་ཅིག་ལ་ད་གཙོ་བོ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས་ཁོའི་གནས་ཚུལ་དེ་ལ་གཞིགས་ནས་གསུང་གི་ཡོད་རེད། ཞི་བ་ལྷ་བུད་མེད་ཚོགས་པའི་གདན་འདྲེན་ཞུས་བྱས་ཨེ་ནི་བཀའ་ཆོས་གནང་རོགས་གནང་ཞུས་པ་ཡིན་ན་དེ་ལས་ལྡོག་སྟེ་གསུང་ཡོང་གི་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་འདི་དེ་ཡང་ཤེས་དགོས་པ་རེད། ད་ག་ནང་བཞིན་གྱི་དེ་བསླབ་བཏུས་ནང་དུ་བ་ཅིག་ད་ལྟ་ཡི་གེ་སྨོན་ལམ་ནང་ལས་ཞི་བ་དེ་ག་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད་ལ། ཚིགས་སུ་བཅད་པ་20་ནང་ལ་ཡོད་རེད་ལ། ད་ལྟ་འདིའི་ནང་སྤྱོད་འཇུག་ནང་ལ་ཡོང་བསྡད་ཀྱི་ད་ལྟ་ཡི་གེ་དེ་གི་ག་འདྲ་བསླབ་བཏུས་ཀྱི་སྨོན་ལམ་ནང་ལ་ཡོང་འདུག་བ། ག་སོགས་བོད་ཀྱི་ད་སྐྱེས་པ་ཕོ་ལུས་ཐོབ་པ་དང་ཨེ་ནི་བུད་མེད་པས་ད་མ་ཡོང་ཟེར་འདྲ་ཡོང་འདུག་བ། སྨོན་ལམ་དེ་ད་ཁོ་ངོས་གཅིག་ནས་འདུག་གསུང་གི་ཡོད་རེད་མ་གཏོགས་སྨོན་ལམ་དེ་འགྲུབ་ཡག་ཡོད་མ་རེད་ལ། འགྲུབ་པ་ཡིན་ནའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་སྟོངས་འགྲོ་ཡག་རེད། ཨེ་ནི་སུ་གཅིག་ཡོང་གི་མ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ར་འཇིག་རྟེན་འདིའི་ཕོ་མོ་འདུས་པའི་སྟེང་ནས་སྤུ་གུ་ཆགས་དགོས་ཡ་ཅིག་ཆགས་ཡོང་གི་ཡོད་རེད། ཁོ་འཁྲིག་པའི་འདོད་ཆགས་ཟེར་ཡ་ཁོ་རའི་ལས་སུ་བྱ་བ་རུ་ཁོ་རིགས་རུས་རིགས་རྒྱུད་སྤེལ་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་རྒྱུ་དེ་རེད། དུད་འགྲོ་ཚོ་ལ་བལྟས་ནས་ད་ག་རེད་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རའི་འགྲོ་སྟངས་རུ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཁོ་ཡང་དེ་ཤེས་དགོས་ཡ་རེད་ཤག་ཡང་ཅིག་བསམ་བློ་སོ་སོ་སྦུ་སུ་ཐོག་དྲངས་ནས་ཡང་ངོས་གཅིག་རྐྱང་རྐྱང་མ་གཏོགས་མ་མཐོང་བ་བྱས་དེ་འདྲ་གི་ཐོག་ནས་ཨེ་ནི་ནང་པའི་དཔེ་ཆ་ནང་ལོགས་ལ་ཡ་ཕོ་མོ་འདྲ་མཉམ་མི་འདུག་བཤད་བསྡད་ཡ་འདྲ་ཡོང་གི་འདུག་ག་དེ་དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ལ་ཡ་དགེ་སློང་ཕ་གནང་ཤག་དགེ་སློང་མ་གསུངས་ཤག་དགེ་སློང་མ་ཞེས་གསུང་ཡ་ཁོ་ར་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་གནང་བ་རེད། ཡིན་ནའི་རྒྱ་གར་ཡུལ་ཆོས་དང་སྐབས་རེ་བསྟུན་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨེ་ནི་དགེ་སློང་དེ་ལྟག་ལ་བཞག་དགེ་སློང་མ་དེ་གཞུག་གུར་བཞག་ཡ་དེ་གསུངས་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ཟབ་གནད་ར་བོ་ཁྱད་པར་དུ་འཕགས་པ་དེ་དེ་གོང་མ་གོང་མའི་ནང་ལ་ཡོད་རེད། འདུལ་བ་ལས་མདོ་སྡེ། མདོ་སྡེ་ལས་ཡང་ཨེ་ནི་གསང་སྔགས་ནང་ལོགས་ལ་ཡང་ད་རིམ་པ་རུ་མཐོ་རུ་མཐོ་རུ་ཕྱིན་བསྡད་པ་ད་དེའི་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ཟབ་གནད་ཟབ་གནད་དེ་གོང་མ་གོང་མའི་ནང་ལ་ཡོད་རེད། ཨེ་ནི་དེ་ཡིན་དུས་ཙང་ནས་ཨེ་ནི་དཔེར་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་ཡང་ཨེ་ནི་ཡི་གེ་པའི་དོགས་གཅོད་ག་སོགས་པའི་གསལ་པོ་བྱས་ནས་ཡང་དོགས་སློང་གནང་འདུག་ག་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨེ་ནི་སོ་སྐྱེ་ཡོང་གི་རེད་པས། ཨེ་ནི་ད་ག་ནང་བཞིན་གྱི་རྟེན་བུད་མེད་ཀྱི་ཡོང་གི་རེད་པས་ཟེར་འདི་ཚོའི་གྲས་གསུངས་འདུག་ག་དེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྔགས་ཀྱི་ལམ་ལ་ཡང་སླེབས་ཡོང་དུས་ཙང་ནས་ཕོ་མོ་འདྲ་མཉམ་ཙམ་དུ་མ་ཟད་པའི་བུད་མེད་ལ་ཡང་དམིགས་བསལ་གྱི་བུ་གའི་ད་བརྩི་བཀུར་བྱེད་དགོས་ཡ། དམིགས་བསལ་གྱི་བུ་གའི་ཨེ་ནི་བུ་གའི་ཐོབ་ཐང་དེ་འདྲའི་གསུང་གི་འདུག་ག་སྐྱེས་པས་བུད་མེད་ལ་ཡང་ཨེ་ནི་ཁ་བཏང་ན་ལྟུང་བ་ཡོང་ཡ་དེ་འདྲ་གསུང་གི་འདུག་ག་བུད་མེད་ལ་ཨེ་ནི་སྐྱེས་པ་ལ་ཁ་བཏང་ན་ལྟུང་བ་ཡོང་ཡ་ཁོ་གསུང་མི་འདུག་ག་དེ་ཁོ་དགག་བྱ་བྱེད་པ་ཡིན། ཁོ་དགག་བྱ་བཟོ་བ་རེད། དེའི་ཚེ་དེའི་དུས་ལ་སྐྱེས་པས་བུད་མེད་ལ་མཐོང་ཆུང་བྱེད་ཡ་ཅིག་གི་ལུང་པའི་སྤྱི་སྲོལ་ལ་ཡོད་པ་ཡིན་དུས་ཙང་ནས་གནས་ཚུལ་དེ་ལ་བསྟུན་ནས་སྐྱེས་པས་བུད་མེད་ལ་སྨོད་ན་ཨེ་ནི་ལྟུང་བ་ཡོང་གི་རེད་ཟེར་ནས་གསུང་བ་དེ་ཆགས་ཡོད་པ་རེད། ཡུལ་ཆོས་ལ་བུད་མེད་ཀྱིས་སྐྱེས་པ་ལ་ཡ་ཅིག་སྨོད་ཡ་ཞེ་པོ་རང་ཅིག་ད་གང་ལྟར་སྐྱེས་པ་དེ་ཁོ་གྲལ་རིམ་དུ་མ་སོང་ནས་ཐོག་ལ་བརྩིས་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་དེ་ལ་བསྟུན་ནས་གསུངས་འདུག་བ། འོ་ད་འདིས་ག་རེ་སྟོན་གྱི་ཡོད་ཟེར་ལབ་ན་གང་ལྟར་ཕོ་མོ་འདྲ་མཉམ་སྒང་ལ་གསལ་པོ་ཞེ་དྲག་རེད། ང་དེ་འདྲ་རེད་ཤག